རྣམ་པ་ཚོས་གོང་དུ་གཟིགས་པའི་ས་ཚིགས་དེ་ནི་རྒྱ་གར་བྱང་ཤར་ཁུལ་གྱི་འཕགས་བོད་གཉིས་ཀྱི་ས་མཚམས་དང་ཉེ་བའི་ས་ཚིགས་སུ་ཆགས་པའི་ཀ་སྦུག་གམ་ཀ་ལིང་སྦུག་རེད། ས་ཚིགས་དེ་ནི་དེ་སྔ་བོད་ལ་དུས་འགྱུར་མ་བྱུང་གོང་འཕགས་བོད་གཉིས་ཀྱི་ཚོང་གི་ལྟེ་གནས་ཤིག་ཡིན་པ་མ་ཟད། བོད་ཀྱི་སྐུ་དྲག་མི་དྲག་དང་ཚོང་པ་ཚོའི་བུ་ཕྲུག་རྣམས་སློབ་སྦྱོང་བྱ་ཡུལ་གྱི་ས་ཚིགས་ཤིག་ཡིན་པ་རེད། ཀ་སྦུག་ཟེར་དེ་ཀ་ལི་སྦུག་ལབ་རེད། དངོས་གནས་བྱས་ན་ཀ་པ་ལི་ཁ་སྦུག་པ། འདི་མ་རེད་ད། འདི་ས་བ་བཏགས་སྦ་སྦུ་བ་རེད་བ། འདི་ས་བ་བཏགས་སྦ་སྦུ་ཀ་སྦུག་སི་ན་ད་ཀ་ལི་སྦུག་ཀ་ལི་སྦུག་ཤ་འདིའི་ནང་ལ་ཆགས་མི་འདུག་གས། འདི་ཡུལ་གྱི་མིང་རེད། སྔོན་མ་འདི་ཚོ་གང་ག་བོད་ཤུགས་ཆེན་བོད་པའི་མིང་རེད། རྡོ་རྗེ་གླིང་མ་རེད་བ། རྡོ་རྗེ་གླིང་མ་རེད་བ། རྡོ་རྗེ་གླིང་རེད་བ། དངོས་གནས་བྱས་ན་ཀ་ལི་སྦུག་བྱས་ནས། ད་གཞུག་གུ་དབྱིན་ཇི་ཅིག་གི་སྲིད་དོན་གྱི་དེབ་ཞིག་བྲིས་ཡོད་རེད། Political History དབྱིན་ཇི་གི་Political ལབ་ཡོད་མ་རེད། About ཀ་ལོན་སྦུག་དེ་འདི་སྲིད་དོན་མང་ཡོད་དེ་ན། འདི་ག་ལ་ཀ་ལོན་སྦུག་ལ་བཀའ་བློན་མང་པོ་ཡོད་རེད་བ། བོད་དེ་ཚོང་རྒྱག་ས་རེད་བ། ཨ་ནི་Heap of Ministers འདི་ཚུར་བསྒྱུར་རེད་བ། བོ་ཀ་ཀ་བ་ལ་ལ་ན་ས་སྤུངས་དགོས་རེད་བ། འདི་ག་ལེ་ག་ལེ་ཧིན་དི་ལ་ཀ་ལིམ་པོང་ཆགས། ནེ་པཱལ་ལ་ཀ་ལིམ་པོང་ཆགས། བོད་པས་ད་ཀ་ལ་ན་ལོ་ན་ལོན་ས་སྤུངས་བ་འགྲིག་འདུག་ད་འདི་ང་ཚོ་ཐ་སྙད་ག་སོ་རེད། ང་ཚོ་ཡིན་ན་སཾ་སྐྲྀཏ་ནས་ཚུར་བོད་པ་ཆགས་ན། ཟུར་ཆག་བྱུང་། དེ་སྐད་ཟུར་ཆག་དགོས་རེད་བ། འདི་ག་གསར་འགོད་པ་དེ་སྔ་ཁུལ་དེར་སོང་ནས་བོད་ལ་དུས་འགྱུར་མ་བྱུང་གོང་ས་ཚིགས་དེར་ཚོང་གི་བྱེད་སྒོ་གང་འདྲ་གནང་གི་ཡོད་མིན་སྐོར་འཚོལ་ཞིབ་བྱེད་སྐབས། དེ་སྔ་བོད་དང་ཚོང་འབྲེལ་བྱེད་མཁན་དང་ཚོང་གི་བྱེད་སྒོ་ཁག་མཐོང་ཐོས་མྱོང་གསུམ་ཡོད་པའི་རྒྱ་གར་གྱི་ཚོང་པ་གསུམ་དང་མཇལ་མོལ་བྱུང་། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་ཀ་སྦུག་ཁུལ་དུ་ཚོང་འབྲེལ་གནང་ཕྱོགས་སྐོར་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡོད། तिब्बतियन के साथ व्यापार जो किया ना, अभी तो हम लोग को बहुत याद आते हैं। པཱ་ལགས་ཀྱིས་ལབ་ཀྱི་རེད་ཀི། रात को सो नहीं पाता था वो लोग। अब जैसे कपड़ा हुआ, डॉट पेन हुआ, घड़ी हुआ, ये सब जाता था इधर से। नमस्ते, བཀྲ་ཤིས་བདེ་ལེགས་and सत श्री अकाल। མི་པཱ་ལགས་ཀྱི་མིང་ར་མེ་ཤར་རེད། ར་མེ་ཤར། ཀ་ལིམ་པོང་ལ་ར་མེ་ཤར་ཕེ་མ་སི་རེད། ཨེ་མ་ཨེ་མ་ར་མེ་ཤར་འདི་གཅིག་ཆོང་ཁ་རེད། དེ་རིང་སང་གང་ག་ཆོང་ཁ་ལ་ར་མེ་ཤར་ར་མེ་ཤར་ར་མེ་ཤར་ལབ་ཀྱི་རེད། མི་གི་མིང་མི་གི་ནེམ་ཀམ་ལེཤ་རེད། ཀམ་ལེཤ། པཱ་ལགས་ཀྱི་སྐབས་སུ་ནས་ཚོང་ཁང་ད་རང་ཚོང་རྒྱག་གོ་ར། རེད། मेरा नाम प्रहलाद अग्रवाल है और मेरा पिताजी का नाम लेट राम स्वरूप अग्रवाल है। मेरा पिताजी को तिब्बत के टाइम से तिब्बती लोग खाद्यबू बोल के पुकारते थे, इसलिए मेरा दुकान का नाम खाद्यबू बोल के फेमस हो गया। मेरा नाम बैजनाथ केजरीवाल। मेरा पापा का नाम योग नारायण अग्रवाल। मेरा जन्म कालिम्पोंग में ही हुआ था। जब से मेरा जन्म हुआ, हमने उनको तिब्बत के साथ ही, या जब तक हम होश संभाला, उनको तिब्बत के साथ ही व्यापार करते हुए नजर आया। བུ་རེ་མང་པོ་འགྲོ་གི་རེད། བོད་ལ། བུ་རེ་ཐར་མ་ཨ་མི་རི་ཀ་ཐར་མ་ལབ་ཀྱི་རེད། कॉइन लेके आते थे या जो भी उस टाइम का जो कैश होता था, वो कैश लेके आते थे। आदमी बहुत काइंड था, सब बढ़िया है। एकदम दिल वाला टिबेटन आता था। 57-8, 58 तक तो व्यापार अच्छा ही चलता था। तो 59 के बाद जो है, थोड़ा कम हो गया है ना। खाली टिबेटन के ऊपर डिपेंड था ना कालिम्पोंग, तो सब बंद हो गया। འདི་ག་གསར་འགོད་པས་སྐབས་དེའི་དུས་སུ་རྒྱ་གར་གྱི་ཚོང་པ་གསུམ་དང་ལྷན་དུ་བཅར་འདྲི་ཞུ་གྲུབ་མཚམས་སུ། ཀ་སྦུག་ཁུལ་དུ་ཚོང་གི་གནང་སྒོའི་སྐོར་རྒྱུས་མངའ་ཆེན་པོ་ཡོད་མཁན་ཡོངས་གྲགས་སུ་ཨ་ནུ་ལགས་སམ། རྒན་འཇམ་དཔལ་སྐལ་ལྡན་ལགས་དང་མཇལ་མོལ་བྱུང་། རྒན་ཨ་ནུ་ལགས་ནི་བོད་ལྷ་ས་ཁུལ་གྱི་བདེ་ཆེན་རབ་བརྟན་སློབ་གྲྭ་ནས་བསླབ་པ་མཐར་ཕྱིན་པའི་རྗེས་སུ། སྐྱབས་རྗེ་དར་མདོ་རིན་པོ་ཆེའི་ཚ་རོང་ལ་བཀོད་མངགས་ཀྱིས་ཀ་སྦུག་སུ་1956ལོར་འབྱོར་ནས། ཁུལ་དེར་1954ལོར་རིན་པོ་ཆེ་མཆོག་གིས་ཆེད་འཛུགས་གནང་བའི་ཀ་སྦུག་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་དུ་ཕྱག་ལས་གནང་ཞོར། རྒྱ་གར་གྱི་སློབ་གྲྭ་ཁག་ཏུ་འགྲིམས་ནས་བི་ཀོམ་ཐོན་པ་མ་ཟད། 1986ནས་སློབ་གྲྭ་དེའི་སློབ་སྤྱིའི་ཐུགས་འགན་བཞེས་ཡོད། ཨ་ནུ་ལགས་ཀྱིས་རྒྱ་གར་ཀ་ལིམ་པོང་ཞེས་པ་ནི་ཚོང་གི་ལྟེ་གནས་ཆེ་ཤོས་ཤིག་ཡིན་པ་གསུངས་སོང་། བོད་ལ་ཚོང་རྒྱག་ཡ་ཡོད་ན་མེད་ན་རེད་བ། ད་དཔེར་ན་ཁམས་ཕྱོགས་ལ་ཡིན་ནའི་གང་དང་པོ་ཀ་ལོན་སྦུག་ཕེབས་ཀྱི་ཡོད་རེད་བ། བརྒྱ་ཆ་100ཐམ་པ་ཚོང་པ་དེར་ཕེབས་ནས། བརྒྱ་ཆ་10བྱི་རུ་དང་འདི་འགྲོ་ཀལ་ཀ་ཏ་བ་ཐེག་རེད་བ། ཤིན་ཏེ་བས། རྡོ་རྗེ་གླིང་ཡོད་མ་རེད། སྒང་ཏོག་ལམ་ཁ་རེད་མི་ཤེས་ཚོང་ཡོད་མ་རེད། སྒང་ཏོག་ང་སྒང་ཏོག་གོ་མ་མྱོང་ལྷ་ས་ལབ་དུས། རྒྱ་གར་ཀ་ལོན་སྦུག་རྒྱ་གར་ཀ་ལོན་སྦུག་མི་ཤེས་གོ་ཡ་ཡོད་མ་རེད། ཨ་ནི། ཀ་ལོན་སྦུག་འདི་ལ་ཡ་ཨ་ནི་འདྲེས་པ་མང་པོ་གནས་མོ་མང་པོ་ཡོད། གནས་མོ། གནས་མོ་ཟེར་ན། ཁང་པ་ཆུང་ཆུང་བྱས་གསོལ་ཚིགས་ཕུལ་སོ་སོའི་ནང་ནང་བཞིན་ལྡེ་མིག་སྤྲད། སོ་འདྲེས་པ་ཞུ་དགོས་རེད་བ། ད་མང་པོ་བསྡད་དགོས་རེད་བ། རྡོ་པོ་རུ་སི་གནས་མོ་མང་པོ་ཡོད་རེད། ཨ་ནི་ཀ་ལོན་སྦུག་ལ་དེའི་སྐབས་ལ་ཁམས་པ་ཡིན་ནའི་ཁམས་པ་ཅིག་འབྲི་འདི་འདྲ་བཏང་ཐེག་རེད། ང་ཚོ་དབུས་པ་དང་འདི་འདྲ་འབྲི་ཆུང་ཆུང་ཅིག་ནམ་སང་མ་ཤེས་འདི་འདྲ་ཞུ་མཁན་ཡོད་མ་རེད། དཔེ་ཨ་ནི་ཡུལ་པ་ཚོའི་གུས་ཞབས་ཞུ་གཅིག་རེད། མ་ཚོ་ཨ་ནི། དཱ་སི་མེན་ལ་ཡར་ཕྱིན་ནས་བོད་ལ་སླེབས་སོང་ཟེར་ན་ཆོག་རེད། དཱ་སི་མེན་ཟེར་ནས་ད་ལྟ་དང་པོ་དང་བ། སྔོན་མ་ཡིད་འཁྲུག་གི་རེད། ये बैक में अभी तो ये देखिए पूरा बिल्डिंग, अभी तो पूरा बिल्डिंग बन गया कालिम्पोंग में, लेकिन पहले जमाने में सिर्फ ये रोड था and back side, upper side, all was empty. वो पूरा ग्राउंड रहता था, पूरा ग्राउंड। ग्राउंड में they used to make, put tent. पीछे में जो ये बिल्डिंग के पीछे पूरा ग्राउंड था। अभी तो पूरा कंस्ट्रक्शन होके बिल्डिंग बन गया। ये बिल्डिंग के ऊपर पूरा ग्राउंड था। वहाँ वो लोग रात को टेंट लगाते थे, अपना खच्चर रखते थे, अपना हॉर्सेस वगैरह, mules, mules we call horses, mules, और वहाँ रख के वो लोग उधर ही रहते थे। གུས་པའི་ཞུ་མཁན་ཡོད་རེད། གུས་པའི་ཞུ་མཁན་ཡོད་རེད། མང་པོ་ཅིག་གནས་མོའི་ནང་བསྡད་ཀྱི་རེད་པ། གནས་མོའི་ནང་ལ། ཨེ་ནི་མེད་པ་ལ་རེད། གུས་པའི་ཞུ་མཁན་ཡོད། ད་གུས་པའི་ཞིང་ཁ་འདི་ན་ཡོད་རེད། ཁ་ཤས་ཞེ་དྲག་ཡོད་མ་རེད། མང་ཆེ་གནས་མོ་ཡོད་རེད། གནས་མོ་ནང་ལ་གསོལ་ཚིགས་གནས་མོའི་ཟུག་རེད། གང་ག་ཟུག་རེད་པ། ཁང་པ་ཆུང་ཆུང་འདི་རེད། ང་ན་མི་གཉིས་ཙམ་གཉིས་བསྡད་ཤུ། སོ་སོའི་ནང་ན་ཞིག་ཁྲོམ་ལ་ཕྱིན་སོ་སོའི་སྒོ་རྒྱབ། དེ་མོ་འདི་ག་ཡིན་ནས། གནས་མོ་ཞེ་དྲག་རེད། སྔོན་མ་ད་དྲོན་ལ་ད་མི་འདུག་ད་རྒན་ལགས་56ལ་དེ་ལ་ཕེབས་རོགས། དེ་ཚོའི་སྐབས་སུ་ད་དེ་ལ་ཚོང་གི་གནས་སྟངས་འདྲ་ཅིག་རྒན་ལགས་ཐུགས་དྲན་པ་གསོས་ན་ག་འདྲ་འདུག་དཔེ་ཀིར་བ་ཚོང་། ཨ་མ། ཁྱེད་རང་ནམ་ས་ཅིག་ཞེས་ཇུ་ད་ཡུན་རིང་གུང་ར་བ་ཕེབས་དང་ཀ་ཡན་དུ་ཡར་ཕེབས་ཡར་ཕེབས་ཟེར། པ་ནས་རྒྱག་གི་རེད། མི་འདྲ་རྒྱག་གི་རེད། བོད་པ་མཐོང་ཚར་ཚེ་ཕྱུ་པ་གོན་འདུག་ན། ཨེ་ནས་སྡེ་བ་ལ་འདུག་ཁོང་ཚོ་ཚོང་ཆུ་ཡིན་ད་ལྟ་ང་ཚོང་པར་སེང་གི་རེད་བ། ནང་། ད་དེ་མཐོང་དེ་ག་ལེ་ག་ལེ་70དང་ཆུང་རུ་ཆུང་ཆུང་ཆེན་པོ་རེད་བ། འདུག་བ། ཨེ་ནས་62མ་ཡིན་དུས་གནས་མོ་མང་པོ་བོད་ནས་གུ་རུ་ཚུར་སླེབས་མ་སོང་བ། ད་དེ། ཡིན་ནས། ཡང་བོད་པ་གི་ཚོང་ཞེ་པོ་འགྲོ་གི་ཡོད་རེད། ལྕགས་བཤད་ཟེར་ཡ་རེད། ལ་དྭགས་ལས་འདི་ཚོ་གང་ག་ལ་མོ་བཟོ་གི་ཡོད་རེད་བ། ངས་ཁ་ཆེ་ཞུས་ཏེ། ད་དེ། འདི་ཡུལ་མི་དེ་གི་ངོ་རྒོལ་ལངས་སོང་ཨ། ངོ་རྒོལ་ལངས་ནས་ནི་ཚོང་ཆུང་ཅིག་ཀ་ལོན་སྦུག་སྒོ་ཆེན་བཙོང་མཁན་འདུག་བལ་ཡུལ། ངའི་ཀོ་ལེཇ་རོགས་པ་མང་པོ་བལ་ཡུལ་སླེབས་ཤག་བལ་ཡུལ་དུ་ཕར་ཕྱིན་ཕར་ཕྱིན་ཨེ་ནི་དེ་ཚོང་ཆུང་ཆེན་པོ་རེད། ཚོང་པ་ར་བརླག་སོང་རེད། སྐབས་དེ་དུས་སྐབས་སུ་དེ་ལ་མི་གི་རིགས་དང་ད་ཅིག་མི་ག་ཚོད་ཙམ་ཞིག་ཡོད་རེད། ད་ད་ལྟ་དེ་ཕྱེད་ཀ་མི་ཤེས་ཡོད་ཀྱི་མ་རེད། དང་པོ་དུ་བ་ད་རོང་པའི་ཉུང་ཉུང་རེད་ནི། ད་ལྟ་མི་དེ་བཤད་ས་དེ་ཐོང་གཅིག་གཉིས་མི་ཤེས་ཡོད་མ་རེད་བ། ད་མི་འདི་རང་མི་དེ་མང་ཤོས་རེད། ལབ་བྱས་ད་སྟག་མ་ཟེར་རེད་བ། ཨ་ནི་བོད་པ་མང་པོ་ཡོད་རེད་བ། བོད་པ་ཤུགས་ཆེན་པོ་ཡོད་རེད། ལ་དྭགས་ཤུགས་ཆེན་པོ་ཡོད་རེད། འདི་མང་པོ་ཡོད་རེད་དེ། ཨ་ནི་འབྲུག་པ་ཤུགས་ཆེན་པོ་རེད། འབྲུག་པ་ཚོང་རྒྱག་བོད་པ་དེ་ལ་གཏན་འཇགས་དེ་དེ་ཉིད་དེ་འདྲ་མང་ལོས་རེད། སྐབས་དེ་དུས། དེ་དུས་གུ་རོ་ཡོད་རེད་ད། དེ་དུས་ཞེ་དྲག་རེད་ད། ད་ལྟ་ད། ཕལ་ཆེར་60%ཉུང་ཕྱིན་ཚར་རེད། གཏན་འཇགས་དེ་ཉིད། 59གི་སྔོན་ལ། བྱས་ཙང་59སྔོན་ལ་ཞེ་དྲག་ཡོད་རེད་བོད་པ། ཨེ་ནི་མང་པོ་ཅིག་དེ། ཨེ་ནི་ཁོ་ཚོང་རྒྱག་མཁན་ཚོ་འདི་རོགས་བྱས་འདི་བ་ཙ་ལ་འདི་ལས་ཀ་ཅིག་ཞེ་དྲག་འདུག་ང་། དེ་དེ་ཉིད་འདི། ཚུར་སྦས་ཁྱེར་དགོས་རེད་བ། ད་ལྟ་བི་ཤུ་ལབ་ཚུར་འདུག་ང་། འདི་སྦས་སྒོ་དམ་རེད། སྦས་བཀའ་འཇུག་རྒྱག་ཁང་པ་ཆེན་པོ་ཡིན་ན་སྦས་མ་བཅུག་ད་ལྟ་ཀོང་སྤྲུལ་རིམ་ལབ་ཚུར་ནང་འདུག་ང་། འདི་སྦས་སྒོ་དམ་རེད། སྦས་མི་སྲིན་སྐྱ་ཡ་འདི། ཕུ་ལྗང་ནས་སྦས་དེ་གྲུབ། ལྗང་སྦས་ཁྱེར་དགོས་རེད་བ། གཡག་གི་རྔ་མ་དཀར་པོ་ཁྱེར་དགོས་རེད་བ། དེ་ཚོ་ཚུར་ཁྱེར། དེ་ནས་ཕར་ཨ་ནི་ཆུ་ཚོད་ཁྱེར་ན་ཆུ་ཚོད་ཝེ་སི་ཊན། རོ་མ་ཟེར་མཁན་དེ་གཉིས་ད་བོད་པས་ཝེ་སི་ཊན་ལབ་རེད་བ། རོ་མ་དེ་གཉིས་མི་ཤེས། གཞན་དག་ཁྱེར་འགྲིག་ཡོད་མ་རེད། ཨ་ནི་དེ་པེ་ཤ་ཡིན་ཀྱང་ཨོ་མི་ཀ། རོ་ལེགས་དེ་བཞི་ཁྱེར་དགོས་རེད་ཚོང་། ཨེ་ནི་ང་ཚོ་ཤྲི་རམ་སྒྲུབ་གཉེར་ཟེར་ཅིག་གི་ཆུ་ཚོད་པེ་ས་ཡག་པོ་ཁྱེར་འདུག་ཨ། གང་ག་ཚུར་ཁྱེར་ཡོང་ཅེས་མ་ཉོས་ནས། ཨེ་ནི་གྲི་ཉོས་ནས་འདི་རལ་གྲི་འདི་འདུག་ཨ། ཁ་ལྔ་བྱས་པ་ཅིག་འདི་ལས་ས་སློབ་གྲྭ་ཁྱེར་བྱུང་མ་རེད། ཕུག་རྒྱ་རྒྱ་རེད་བ། ཁ་གཅིག་ཅིག་ཆུང་ཆུང་མི་ཤེས། ཤིང་རལ་གྲི་ཁ་ལྔ་དང་འདི་ཅ་ལག་སྤུས་དག་ཀྱང་ཉོ་གི་འདུག་ཨ། འདི་རྣམ་པ་ཐེ་མ་ཁྱེར་གི་རེད། ཐེ་མ་ཡག་ཤོས་དེ་ག་རེད། དབྱིན་ཐེར་རེད། ཟླ་བ་དབྱིན་ཐེར་ཟེར་ན་དབྱིན་ཇིའི་ཐེ་མ། ད་ལྟ་འབྲས་ལྗོངས་ཀྱི་མི་ཆེན་པོ་ཚོས་སྔོན་མ་ང་ཚོ་བོད་ལ་སྐུ་དྲག་གང་ག་ཆུ་སྦྱིན་ཞིག་མ་རེད་པ། ཚལ་སྦྱིན་ཞིག་རེད་པ། ད་དེ་རྒྱ་མིའི་རེད་ད་བཞག་པ་རེད་པ། འབྲས་ལྗོངས་ད་ལྟའི་མི་ཆེན་གང་ག་ཚལ་སྦྱིན་ཞིག་རེད་པ། དེ་ཐབས་ཇུས་ཡོད་པ་དེ། ཨོ་སྐུ་དྲག་གང་ག་ནམ་ཚོད་མང་ཆེ་དེ་ཨི་ཐི་དེ་རེད་པ། དབྱིན་ཇི་རང་གི་ཐེ་མ་རེད་འདུག་ང་ད་ལྟ་ཧ་གོ་གི་མ་རེད་པ། དབྱིན་ཇི། ད་དབྱིན་མཛོད་ཟེར་མཁན་དེ་ལ་སྐྱོ་ཅོ་རེད། ཨ་ཐེར་ཟེར་དུས་ཨ་མི་རི་ཀའི་དམག་ཆེན་གཉིས་པའི་དུག་ལོག་ཉོ་ཡ་འདུག་འདི་རེད་ཤག་བོད་ལ། འདིའི་ཐེ་མ་དེ་ཡོང་འདུག་ཨ་ཐེར། ཨ་ནི་འདི་དུ་མ་བལྟས་བྱས་ཅོ་རེད། དེ་ནས་རས་ཡིན་ནའི་རས་ཇ་ཙེ་ལེན་པ་ཟེར་མཁན་ཅོ་རེད། ད་ང་ཚོ་གཞིས་ཀ་ཚོ་སྤུ་གུ་རེད་བ། ད་གྲུ་ཙི་ཡིན་ནའི་ཟླ་གྲུ་ཟེར་ལྕང་ལོ་ཅན་པ་ཟེར་གྲུ་ཙི་ལྕང་ལོ་ཅན། ཨ་ནི་རས་ཀྱི་ཕྱུ་པ་དེ་གོན་དགོས་རེད་བ། ཕྱུ་པ་དེ་གོན་དགོས་ནས་ཟླ་བ་དྲུག་ཕྱིན་ནས་ནི་འོད་རྒྱག་གི་རེད། ད་ཁོ་ལ་ཇ་ཙེ་བཅོས་ཟེར་བ་ནམ་པ་དེ། དེ་རྒྱ་གར་སླེབས་དུས་མི་འདུག་མིན། སྨན་ཡོད་རེད་བ། སྨན་ཟུར་གསུམ་རེད་འདུག་གཏུབ། འདི་ནས་ཇ་ནི། ཉི་མ་གཉིས་སུ་མ་གྲགས་ར་རྒྱ་གར་སླེབས་དུས་མི་འདུག་མེན་བི་ཛི་ནེས་རེད་ད་དར་མ། ཨེ་མ། ཤེ་མ། ཤེ་མ་ལབ་ན་དེ་གཅིག་དེ་དུག་ལོག་བཟོ་ཡ་རེད་ཡོང་གི་རེད། དེ་ཨིན་ཌི་ཡ་གི་མེ་ནུ་ཕེག་ཅར་རིང་རེད། བུ་རེ་མང་པོ་འགྲོ་གི་རེད། བོད་ལ། བུ་རེ་དར་མ་ཨ་མི་རི་ཀ་དར་མ་ལབ་གི་རེད། ཨེ་མ་དེ་དར་མ་ཨ་མི་རི་ཀ་ལ་ཡོང་གི་རེད། ཨིན་ཌི་ཡ་ལ། ཨི་ཊ་ལི་དར་མ་ལབ་གི་རེད། ད་རེས་སང་འདི་གང་ག་ཨིན་ཌི་ཡ་ལ་བཟོ་གི་རེད། ཨེ་མ་ད་ཨི་ཊ་ལི་ལ་འོང་གི་རེད། འདི་ཀ་ལིམ་པོང་ལ། འདི་བོད་ལ་འགྲོ་ཡ་རེད། ཨ་ནི་འདི་ཝ་ཆ། སུའིས་ཝ་ཆ། सिल्वर कॉइन वगैरह लेके आते थे दुकान में। उसका बदले में वो लोग लामा थेरमा, मोंग थेरमा लेके जाते थे। वो अपना बक्कू का पहनने के लिए वो, अब उस टाइम में वो लोग अमेरिकन बक्कू, क्योंकि तिब्बत में ठंड बहुत होता था, तो वो सब वूलन का ही, वूलन का ब्लेजर, वूलन, वही सब सामान थोबो थोबो ही जाता था। कभी वो लोग खच्चर में आते थे, वो सब थोबो थोबो लेके ही जाते थे वो। वो लोग बहुत किस्म का सामान ले जाता था पहले। जैसे कि? जैसे कि अब जैसे कपड़ा हुआ, डॉट पेन हुआ, घड़ी हुआ, ये सब जाता था इधर से। और स्टेशनरी से काफ़ी जाता था। ལ་ལ་ཁྱེད་རང་གིས་དེ་ནས་ཚོང་ག་རེ་ག་རེ་བཏང་གི་ཡོད་བོད་ལ། ཅ་ལག་མང་པོ་འགྲོ་གི་འདུག་ཕ་ནས་རེ་ཇ་ཡོད་རེད། པེན་ཡོད་རེད། སྣ་ཁ་མང་པོ་འདུག་སྣ་ཁ། ཡག་ཤོས་རུ་ག་འདུག་ཡག་ཤོས་དེ། གང་ག་ཡག་ཤོས་ཡོད་རེད། ག་རེ་ཡིན་ན་དེ་བལཀ་མ་འགྲོ་གི་འདུག་གང་ག་ཅ་ལག་ཡག་ཤོས་དེ་ཐེར་མ་རེད། ཐེར་མ་རེད། གོ་ནམ་རེད། པཱ་ལགས་ཀྱིས་ལབ་ཀྱི་རེད་ཀི། रात को सो नहीं पाता था वो लोग। དཔེ་མང་པོ་ཨོ་ཌར་འོང་གི་རེད་འདི་ཊི་བེཊ་ལ། ཨ་ནི་འདི་ག་རེ་ལབ་ཀྱི་འདི་ཧོར་སི་ཁ་ཆར་ཁ་ཆར་ལབ་ཀྱི་རེད་མ། འདི་ཧོར་སི་जो छोटा वाला जो हॉर्स होता है ना। ཁྲེ་ཁྲེ། ད་ཁྲེ་ཁྲེ་རེད་ཁྲེ། ཁྲེ་ལ་འདི་གང་ག་འདི་བན་ཌལ་ཀི་ལོ་40་ཀྱི་ལབ་ཀྱི་རེད་པཱ་ལགས་ཨེ་མ། 40 40་ཟེར་ང་གི་འདི་དོ་པོ་རྒྱག་གི་རེད། འདི་ལ་མང་པོ་བྱས་ན་འདི་ཁྲེ་ལ་དཀའ་ལས་ཁག་པོ་རེད་ལབ་གི། ཀི་ལོ་40་40་གི་འདི་བན་ཌལ་བན་ཌལ་རྒྱག་གི་རེད། ཨ་ནི་འདི་ཁྲེ་ལ་འདི་པུ་ར་པེ་ཀིང་བྱེད་དུ་འགྲོ་ཡ་རེད། སྐབས་དེ་དུས་སྐབས་སུ་ད་ཚོང་རྒྱག་ཡོད་རེད་བ་ལ། དེ་དུས་སྐབས་སུ་ད་ང་ཚོས་ཅིག་ཅ་ལག་དང་ཅ་ལག་བར་ཊར་སིས་ཊེམ་ལབ་རེད། ཅ་ལག་དང་ཅ་ལག་བརྗེ་པོ་རྒྱག་གི་ཡོད་ན་ར་ཡང་དངུལ། བར་ཊར་སིས་ཊེམ་མ་ད་བལ་ཚོན་བལ་དེ་ཚོ་བརྡུང་བ་རེད་བ། ད་གཞན་དག་ཚོང་པ་ཚོ་ག་ཅི་བ་རེད། དངུལ་ཁྱེར་ཡོང་དངུལ། ཚོང་པ་སྟོབས་ཆེན་དངུལ་ཁྱེར། ད་དེ་ཚོ་བླ་མ་དཀོན་མཆོག་རེད་དང་། ང་ཚོ་ཡིན་ནི་ནོན་ཇུ་ཌི་ཤལ་སིས་ཊེམ་རེད་མ་རེད་ཤག་ཤོག་གུ་སྒང་འདི་གས་བྱུང་ད་ག་སེ་དཀོན་མཆོག་གི་ཡི་གེ་བྲིས་འདི་ཁྱེར་ཕྱིན། ཐེངས་མ་བསྟན་ཞིག་ཁོས་ཨང་ཀི་དང་པོ་གཉིས་པ་བསྟན་གི་རེད་བ། འདི་ཡིན་འདི་ཡིན། ཨོ་འདི་དོ་པོ་འདི་ང་། ད་ཁོས་ཁྱེད་རང་ཟླ་བ་འདི་ནས་ཨེ་འབྲེལ་བ་བཏང་གི་ཡོད་རེད་བ། ཨེ་ནི་འབྲེལ་བས་འདི་དུས་ཕར་འགྲོ་གི་རེད། རྒན་ཨ་ནུ་ལགས་ཀྱིས་སྐབས་དེའི་དུས་སུ་ཚོང་པའི་དབར་ཡིད་ཆེས་བརྟན་ལ་དྲང་པོ་དྲང་བཞག་ཤ་སྟག་ཡོད་སྐོར་གསུངས་དོན་ལྟར། ཚོང་པ་ཀམ་ལེཤ་ལགས་ཀྱིས་རང་གི་པཱ་ལགས་ཀྱི་བོད་མིའི་ཚོང་རོགས་ཉེ་ཤོས་ཤིག་གི་ལོ་རྒྱུས་ཕྱིར་དྲན་གནང་སོང་བ་མ་ཟད། ཚོང་པ་གཞན་རྣམ་གཉིས་ཀྱིས་ཀྱང་ཞལ་གཅིག་གྲགས་ཀྱི་ཐོག་ནས་སྐབས་དེའི་དུས་སུ་བོད་མིའི་ཚོང་པ་རྣམས་བཟང་སྤྱོད་དང་ལྡན་ཞིང་མ་རབས་ཀྱི་ཀུན་སྤྱོད་གཅིག་ཀྱང་མེད་སྟབས་སྐབས་དེའི་དུས་ཀྱི་ཚོང་གི་དྲན་ཐོ་ཁག་ཡང་ཡང་དྲན་གྱི་འདུག་ཅེས་གསུངས་སོང་། डैडी का सबसे क्लोज तो देखिए, हम आपको फोटो दिखा सकते हैं अभी, वो ऊपर में है। His name was Mister Gompu. And इतना बड़ा दोस्त था डैडी का कि he used to do all the business from my shop. सारा बिजनेस हमारे दुकान से करते थे और उनके साथ डैडी का फोटो भी है। और जब तिब्बत बंद हुआ, when the Tibet was closed, when aggression, after Tibet, Chinese aggression, when the Tibet road was closed, he had a big house in Kalimpong, 10th Bagdara, near Kutishe School. That building now is called Sherpa Building. That building, my dad's friend, he gifted to my dad. वो गिफ्ट में दे के चले गए थे वो। देखिए, अभी वो बिल्डिंग शेरपा बिल्डिंग बोल के फेमस है। तिब्बतन के साथ व्यापार जो किया ना, अभी तो हम लोग को बहुत याद आते हैं। मतलब पिताजी के साथ, जो पिताजी तिब्बतन के साथ व्यापार करते हैं, हम लोग को बहुत अच्छा लगता है व्यापार। ये पुराना जब सोचते हैं ना, देखते हैं, पुराना दिमाग में लेते हैं ना कि वो व्यापार, ऐसे व्यापार करते थे, तो अभी का व्यापार हम लोग को कुछ भी नहीं लगता था। कि वो उस टाइम में जो है उन लोग का जो रहन सहन, घूमते थे, बाज़ार में आते थे, इधर कभी मेला ग्राउंड में डांस वांस भी करते थे और करते थे। अभी एक ठो जब उसका सोचते हैं ना, दिमाग में सोचते हैं, एक रोमांच आता है कि भाई क्या चीज़ हमने देख लिया। आज हमारा बच्चा लोग तो ये चीज़ नहीं देख पाएगा, मतलब जो चीज़ हमने देखा है, आज मेरा जनरेशन तो, जो मेरा बच्चा लोग तो ये चीज़ नहीं देख पाएगा। और हमने तो कितना अच्छा समय देखा है। जितना भी बुद्धिस्ट वगैरह लोग है ना, धार्मिक टाइप का है, धार्मिक टाइप का है। हाँ, बुद्ध भगवान को मानता है, दलाई लामा को मानता है। तो ये सब है ना, क्या होता है कि ये सब अलग धार्मिक टाइप का है, तो झगड़ा नहीं करता ये लोग। མི་དཔེ་ཡག་པོ་འདུག་ཨེ་མ། འདི་བ་ཀི་འདི་ག་རེ་ལབ་ཀྱི་འདི་བ་ཀི་ཊེན་ཧེ། སེམས་ལ་ལྟ་ཡོད་མ་རེད་ལབ་ཀྱི་པ་ལ། པུ་ར་ཀ་ཅི་ཊེན་ཧེ། པའི་ས་པུ་ར་འོང་གི་རེད། འདི་འདྲ་འདི་ཡོད་མ་རེད། གུ་ལུ་མུ་ལུ་བེ་ཨི་མ་ནི་ག་རེ་ལབ་ཀྱི་འདི་ཌིས་ཨོ་ནེསཊ་ཨེ་ས་ཀུཆ་བྷི་ནཧིང་ཐ། पैसा लेके आते थे तो वो दुकानदार का भी पूरा विश्वास करते थे। दुकानदार के आगे पैसा रख देते थे कि आप गिनती कर लो, आपको कॉइन लेके आते थे। दुकानदार भी उनके साथ बेईमानी नहीं करता था। और वो लोग भी जो सामान देते थे दुकानदार, उन लोग के साथ कोई गड़बड़ नहीं करते थे। आराम से, मतलब वो विश्वासी आदमी थे। उन लोग को कभी कभी कुछ पैसा नहीं पहुंचता था तो दुकानदार उनको उधार भी दे देते थे। उधार देने के बाद भी वो ऐसा नहीं कि बाद में वो जब नेक्स्ट ट्रिप आते थे तो वो पूरा उधार, पहले अपना उधार देते थे। मतलब तिब्बतियन लोग क्या है, एकदम मतलब बहुत विश्वासी आदमी थे, मतलब बेईमान आदमी नहीं होते थे। आदमी बहुत काइंड था, सब बढ़िया है, एकदम दिल वाला टिबेटन आता था। लेकिन उन लोग का रीस कड़ा होता था। एक खंबा जाति होता है ना, खंबा लोग का रीस कड़ा होता है। छुपी रखता था इधर में, कोई कोई बात होने से छुपी निकाल लेता था, मतलब ज़्यादा कोई झगड़ा होने से छुरी निकाल लेता था। तिब्बतन के साथ शुरू से ही मतलब मोंग से और से अच्छा व्यवहार रहा है, तो अभी भी मेरा बिजनेस कोई ख़राब नहीं चल रहा है। अभी भी मेरा बिजनेस जो है, मेरा बेटा का बिजनेस भी वही पुराना हिसाब से, वही पुराने नाम से, खाद्य बु के नाम से फेमस है। भूटान में भी फेमस है, तिब्बत में भी फेमस है। ཚོང་གི་ལམ་དེ་རྣ་ཐོས་ལ་བྱས་ནས་བརྒྱུད་ནས་ཕེབས་ཡོད་རེད་བ་ལ། ད་རྣ་ཐོས་ལ་འདུག་ཐེག་རེད་བ། དེ་ནས་ཡར་འགྲོ་ས་ཡོད་རེད། དེ་ནས་ཡར། དེ་ནས་ཡར་འགྲོ་ས་ནས་སྐུ་ཕུག་ཟེར་ཞིག་སླེབས་རེད། སྐུ་ཕུག་ཟེར་ནས་ཕར་ཕྱིན་ནས་རྫ་རི་ལ་སླེབས་རེད། སྐུ་ཕུག་ཟེར་ནས་ཚུར་ཡིན་ན་རྣ་ཐོས་ལ། རྣ་ཐོས་ལ་དེ་དངོས་གནས་དྲང་གནས་ཚོང་རྒྱག་ས་རེད་བ། རྣ་ཐོས་ལ་ནས་ཕར་ཕྱིན་ནས་གྲོ་མོ་ལ་ཡར་ཐེལ་ཙེ་རྒྱག་དགོས་རེད་བ། ཤོ་ཁྲལ། གཞུང་གི། ང་ཚོས་ག་རེ་ཟེར། ག་ཚོད་ཕྱི་སྲིད་བློན་ཆེན་ཡོད་རེད་པ། ཤོ་ཁྲལ་རྒྱག་དགོས་རེད་པ། ཐེལ་ཙེ་རྒྱག་དགོས་རེད། ཨེ་ནི་འགྲོ་དགོས་རེད་པ། ད་དོབ་ཐང་ད་དེ་ཚོ་ཁྱེར་ཆོག་མ་རེད་པ། ཨེ་ནི་ཁང་པ་ད་འདི་གློག་ཁོག་ཆེན་པོ་མི་ལྔ་དྲུག་བཅུ། དཀྲུག་ས་ཆེན་པོ་ནང་ལོ་རྫ་རི་ལ་ནས་ཁྱེར་གྱི་ཡོད་རེད་པ། དོབ་ཐང་དེ་ལ་ཚོང་བཏང་གི་མ་རེད་པ། དོབ་ཐང་ལབ་ན། དོབ་ཐང་། ཊོ་པི་ཀོ། ཁྱེར་ཆོག་མ་རེད། ད་བོད་ལ་ཤ་མདའ་ཞེ་ཉེན་ཞིབ་འཇོག་ར་སྐུ་ཞབས་རྒྱ་གར་གྱི་སྣ་ཐག་དབུར་དུ་ཁྱོན་འགྲོ་གི་མ་རེད། བཟོ་དགོས་རེད་པ། ཨེ་ནི་ལོ་གསར་གྱི་མཚམས་ལ་ཚོང་པ་ཚོས་ཚ་ལུ་མ་འཛི་ཁྱེར་གི་རེད་པ། ང་ཚོས་དེ་ཌོག་ཊར་བསོད་ནམས་ཟེར་གཞུང་གི་རེད། ང་ཚོ་ཨ་མདོ་རེད། ཁོང་གི་པཱ་ལགས་ད་གཤེགས་སོང་། ང་ཚོ་དེ་རིན་མེད་རྒྱན་རེད། ཁོང་ཚོང་སྐྱོང་ག་ཞེ་དྲག་ཕེབས་འདུག་ཨ། ཁོང་གསུངས་ད་ལོ་གསར་སླེབས་འགྲོ་དུས་ཚ་ལུམ་འཁྱེར་གསུངས་རེད། ཚ་ལུམ་རྡོག་པོ་20་ནས་གས་ཡག་པོ་བསྡད་ནས་འགྲིག་གསུངས་རེད། ཁེ་བཟང་ཞེ་པོ་ཅིག་རེད། ད་ཡང་གཅིག་གཅིག་ད་ཡང་གཉིས་འདི་མི་འདུག་དེ་ཁྱད་པར་བ་ཚ་ལུམ་དེ་ལྟ་བས་ཚ་ལུམ་ད་དེ་ཚོ་འཁྱེར་གི་འདུག་ཨ། ཨེ་ནས་བོད་ལ་ཚོན་ལ་པོ་ཟེར་ཤིང་གི་ཕོར་པ་དེ་འཁྱེར་འོང་རེད་པ། ད་འདི་གཅིག་ཏུ་རེད་མི་འདུག་ཨ། སྟོད་ནས་ཐོན་སྟོད་ནས་རེད་མི་འདུག་ཁ་སང་གཞན་དག་འཁྱེར་ད་ཡང་ཚོན་ལ་པོ་ཟེར་སྟོད་ལ་པོ་ཟེར་ཡག་ཅིག་ཡོད་རེད། འདྲ་ཆོག་ཆོག་ཅིག་ཨེ་ནས་བུ་རོང་གཏིང་པ་འདུག་ཨ། འདི་ཚོ་ལྷ་ས་ཚོང་ཆུང་འདི་ཚོ་རེད་པ། ད་ཚོང་ཆེན་པོ་དེ་ཕུལ་གི་ཡོད་རེད། ཀ་ལོན་སྦུག་རེད་ད། ལོ་རྒྱུས་སུ་རྒྱ་གར་ཀ་ལིམ་པོང་དེ་བཞིན་མི་རིགས་སྣ་འཛོམས་ཀྱི་ཚོང་གི་ལྟེ་གནས་ཙམ་མིན་པར་ཤེས་ཡོན་གྱི་ལྟེ་གནས་ཤིག་ཀྱང་ཡིན་སྟབས། མི་རིགས་སྣ་འཛོམས་འདུས་པའི་མི་འབོར་ཧ་ཅང་ཆེན་པོ་ཡོད་པ་དེ་ལྟར་ཡང་། ད་ཆ་དུས་ཀྱི་འགྱུར་བ་དང་ཚོང་གི་འགྱུར་བ། ལྷག་པར་དུ་བོད་ལ་དུས་འགྱུར་བྱུང་བ་ནས་བཟུང་ཚོང་ལམ་འགག་པ་སོགས་ལ་བརྟེན་ནས་མི་འབོར་ཧ་ཅང་ཉུང་དུ་ཕྱིན་ཡོད་པ་ཨ་ནུ་ལགས་ཀྱིས་གསུངས་ཀྱི་འདུག་ད་ད་ལྟ་དེ་གང་ཡོད་པ་དེ་འཚོ་ཐབས་དང་སྔོན་མ་བྱས་ན་ད་ཞེ་པོ་ཡར་རྒྱས་ཕྱིན་པ་རེད་བ། ཚོང་སྐྱོན་ད་སྤུ་གུ་དེ་ཚོ་སློབ་གྲྭ་ཕྱིན། ད་རེས་བི་ཨེ་བྱས་ལ་ང་ཚོ་བེང་དུ་བ་ལས་ཀ་བྱས། གོང་ཁྲོམ་དུ་བ་ལས་ཀ་ཆེན་པོ་བྱུང་བྱས་ཡོད་རེད་བ། ད་རེས་གནམ་གྲུ་བྱས་ཡག་པོ་ཕྱིན་པ་རེད། ཡིན་ནའི་མི་འབོར་དེ་ཞེ་པོ་ཅིག་ཉུང་ངུ་ཕྱིན་པ་རེད་ད། དེ་བསྡད་མཁན་དེ། खाली टिबेटन के ऊपर डिपेंड था ना कालिम्पोंग, तो सब बंद हो गया। टिबेटन लोग, तो टिबेटन बंद होने से व्यापार बंद हो गया सब। 57 8, 58 तक तो व्यापार अच्छा ही चलता था। सर, 59 के बाद जो है थोड़ा कम हो गया है ना। उसके बाद भी व्यापार तो चलता था, फिर 1962 में वार हो गया और हो गया, तो वो व्यापार खत्म हो गया। खाली टिबेट से होता था हम लोग का। टिबेट के बाद में हम लोग भूटान से काम शुरू किया। རྒན་ལགས་ཀྱིས་ད་ཅིག་རྒན་ལགས་སྐུ་ཉིད་འདྲ་བོ་བྱས་ན་56་ནས་བྱས་ད་ད་ལྟ་བར་དུ་དེ་ལ་བཞུགས་རྗེས་རེད་བ་ལ། རེད། དེ་འདྲ་འདུག་ག་སོ་ད་ཅིག་སྔོན་མའི་གི་བོད་པ་དང་རེད་བ་ལ། ད་ད་ལྟའི་བོད་པ་དང་དེ་ཚོ་ལ་ཡང་འགྱུར་འགྲོས་འདྲ་བོ་ཞིག་ག་རེ་མཐོང་སོང་གི་ལ། འགྱུར་འགྲོས་ཞེ་དྲག་རེད། ད་སྐུ་ཞབས་བགྲེས་པ་ཚོ་ད་ཡག་པོ་རེད་བ། ད་གཞོན་པ་ཚོ་ལ་སློབ་སྦྱོང་དང་དེང་དུས་ཀྱི་སློབ་སྦྱོང་དང་དེ་ཚོ་སྔོན་མ་བྱས་ན་དཔེ་མི་སྲིད་ཡར་རྒྱས་ཕྱིན་པ་རེད་བ། ངས་འཛིན་ཞུ་ཡིན་གྱི་སློབ་གྲྭ་ཕྱིན། ད་ཡིན་ནའི་བོད་པའི་གོམས་གཤིས་ཟེར་ཡ་ར་གོ་སྲོལ་རྒྱུན་འབྱོར་བ། ད་དེ་དཔེ་ཉམས་ཆག་ཕྱིན་པ་རེད། དཔེར་ན་མི་རྒན་པ་ཐུག་དུས་སྐད་ཆ་བཤད་སྟངས་ལ་སོགས་པ། ཕ་མ་ལ་སྐད་ཆ་བཤད་སྟངས་ད་ཉམས་ཆག་ཞེ་པོ་ཕྱིན་པ་རེད། དེ་གང་ཡིན་ཟེར་ན་བོད་པ་དེ་ཁ་ཐོར་རེད་པ། དེ་ཉམས་ཆག་ཞེ་པོ་འགྲོ་འདུག་ཨ། अभी क्या हो गया, पहले के आदमी लोग जो टिबेटन कम्युनिटी का बोल देता हूँ मैं। मेरे को मेरे दोस्त लोग थे पहले, because when I was, it has been 34 years since I am sitting in the shop. तो उस टाइम में जब 30 years back, they used to be Pala, we used to call them Pala, Tibetan जो वो लोग, they used to do everything by the hand, stitching chuba, stitching shoes, making cap, they used to stitch themselves. And the finishing of that thing was very good. And now their children, no one is working. And when we ask them, they don't have anything to eat also. Then we ask them, why are you not doing this? Pala didn't teach us. That's the sad part of the Tibetan community, I'll say. That's the very sad part, that you don't teach to your children. What you know, you should teach your children. That thing, that what you call, traditional will keep on continuing. Now, Emma used to show the ག་རེ་ལབ་ཀྱི་རེད། སམ་བུ་ཇ་དི་ཆུ་བ་དི་གང་ག་དི་ཊི་བེ་ཊན་བོད་པ་ཙམ་གྱི་རེད། དར་ཤན་གང་ག་མུས་ལིམ་ཁ་ཆེ་རེད། ཀྱི་ཊི་བེ་ཊན་ཡོད་མ་རེད་དི་ཤམ་ཡ། पहले वाले तिब्बतन लोग प्योर तिब्बती बोलते थे। वो तिब्बती भाषा में वो अपना कुछ बहुत साफ दिमाग भी होते थे। तिब्बती अभी भी साफ दिमाग है तिब्बतन लोग का। आजकल का तिब्बतन लोग तो इंग्लिश भी बोलता है, हिंदी भी बोलता है। Young generation, they ask for prayer flags. They used to come over here, lungta. They don't know what is lungta. And if my shop, I'm giving the example, if I don't have lungta, if I give them gyanchen chemu, they'll take. And according to the script, they used to put the, there is a Lama script निकालते हैं ना, you put doma. But he doesn't know what is doma. And if my shop doesn't have doma, I'll give them gyanchen chemu, he'll take it. That's a very sad part. They don't know the script also. पहले का जो टिबेट का था, टिबेट में वो एजुकेटेड नहीं था, खाली व्यापार करता था, एजुकेटेड नहीं था। अभी का है, सब आपका एजुकेटेड है। पहले हिसाब जोड़ने के लिए सांफे चलाता था, सांफे। तो सांफे में सब कैलकुलेशन करता, जैसे आजकल कैलकुलेटर है, वैसे सांफे में करता था। ཡུན་རིང་ནས་བོད་མི་དང་ལྷན་དུ་གྲོགས་འདྲིས་བྱས་ནས་སྡོད་མཁན་གྱི་རྒྱ་གར་བའི་ཚོང་པ་གསུམ་པོས། བོད་མི་ཚོས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་གི་རིན་ཐང་ཤེས་པའི་སྒོ་ནས་གཞན་གྱི་ལག་ཏུ་ཤོར་མ་བཅུག་པར་ཉར་ཚགས་གནང་དགོས་པ་དང་། ལྷག་པར་དུ་རང་གི་སྐད་ཡིག་ལ་བདག་གཉེར་གནང་དགོས་པའི་སྐུལ་མ་གནང་གི་འདུག། अपना लैंग्वेज मत भूलिए, हाँ, एकदम दलाई लामा को मानते रहिए, यही है। और अपना लैंग्वेज में नहीं भूलना चाहिए। आप लोग खूब फलो फूलो, हैं, खूब अच्छा तरक्की करो, ताकि हम लोग के साथ हम लोग सदा व्यापार करते रहें। Keep your culture alive. Traditional, जो आपका जो ट्रेडिशनल चीज़ है, you should keep intact. Don't let them in other hands. Don't give to other people. I'll say, whatever you know, you teach your children. आप जो भी जानते हैं, वो अपने बेटे लोग को सिखाइए, पढ़ाइए, उनको बताइए कि ये चीज़ होता है। Out of 24 hours, 12 hours, we are dealing with you. So you are my friends, all the monks and all. So we feel also bad. We feel sometimes very sad when we see also that your people are losing faith in your community, in your thing. That's what I request.